ཝེ་ཏི་ནམ་ནང་པའི་གི་བླ་ཆེན་ཐའེ་ཁོན་དུ་སྐུ་གཤེགས་པར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་གི་གསུང་འཕྲིན་སྩལ་བ། བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ནིའུ་ཡོག་གི་བོད་མི་ཚོ་དང་ལོ་གསར་སྲུང་བརྩི་ཞུས་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་དཔོན་རིགས་བོད་ནང་ལའང་གཟིགས་སྐོར་ཕེབས་དགོས་པར་སྲིད་སྐྱོང་མཆོག་གིས་ནས་འབོད་སྐུལ་ཞུས་འདུག། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་ཕོ་བྱི་ལོ་བོད་ཟླ་དང་པོ་གི་ཚེས་9དང་སྤྱི་ལོ་2020ཟླ་གསུམ་པ་གི་ཚེས་3། གཟའ་མིག་དམར་རེད། ང་ཚོ་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་ཅན། ཝེ་ཏི་ནམ་པའི་གི་བླ་ཆེན་དང་མཁས་དབང་ཐའེ་ཁོན་དུ་སྐུ་གཤེགས་པར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་སྨོན་དང་ཁོང་གི་རྗེས་འཇུག་པ་ཚོ་ལ་ཐུགས་གསོ་གི་གསུང་འཕྲིན་ཞིག་བསྩལ་འདུག། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་2པ་གི་ཚེས་28ཉིན་བསྩལ་བའི་གི་ཐུགས་གསོ་གི་གསུང་འཕྲིན་དེའི་ནང་། ཝེ་ཏི་ནམ་སྐྱེས་རྒྱུད་ཀྱི་ནང་པ་གི་བླ་ན་མེད་པ་བླ་ཆེན་ཐའེ་ཁོན་དུ་ཉེ་ཆར་སྐུ་གཤེགས་པར་ཐུགས་ཕམ་བྱུང་ཞིང་། ཁོང་གི་རྗེས་འབྲང་པ་ཚོ་དང་ཆོས་གྲོགས་སྤུན་ཟླ་ཡོངས་ལ་ཐུགས་གསོ་དང་དམ་པ་ཁོང་ལ་ཐུགས་སྨོན་གནང་བཞིན་ཡོད་ཅེས་གསུངས་འདུག། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་ཝེ་ཏི་ནམ་གྱི་བླ་ཆེན་ཁོང་དང་མཇལ་འཕྲད་ཞུ་རྒྱུ་གི་གོ་སྐབས་བྱུང་མེད་ནའང་། གོ་ཐོས་ལ་ཁོང་གིས་སྐུ་ཚེ་ཧྲིལ་པོ་གཞན་དོན་གྱི་ཆེད་དུ་གཏོང་གནང་ཡོད་ལྟར། ང་ཚོ་ཁོང་ལ་རྗེས་དྲན་ཞུ་སྐབས་ཁོང་གིས་མི་ཚེ་དོན་དང་ལྡན་པ་ཞིག་བསྐྱལ་གནང་ཡོད་པ་དགའ་སྤོབས་བྱེད་འོས་པ་ཞིག་རེད་ཅེས་གསུང་འཕྲིན་དེ་གི་ནང་བཀོད་པ་རེད། ཝེ་ཏི་ནམ་ནང་པའི་གི་བླ་ཆེན་ཐའེ་ཁོན་དུ་ནི་1928ཕྱི་ཟླ་11གི་ཚེས་27ཉིན་འཁྲུངས་ཤིང་། ཁོང་ལ་ཁྲག་མངར་དང་ཁྲག་ཤེད་མཐོ་བ་དང་སྙིང་གི་སྙུང་གཞི་ཡོད་པ་དང་། ཕྱི་ཟླ་2པ་གི་ཚེས་22ཉིན་དགུང་གྲངས་91ལ་དགོངས་པ་རྫོགས་ཡོད་པ་རེད། བོད་རིགས་ན་གཞོན་རྣམས་ནས་བོད་མི་གི་བདེ་དོན་གྱི་ཆེད་ཤེས་ཡོན་ཧུར་བརྩོན་གནང་དགོས་ཅེས་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་བོད་རིགས་མཐོ་སློབ་མ་གི་ཚོགས་ཆེན་དབུ་འབྱེད་ཀྱི་མཛད་སྒོ་ཐོག་གསུང་བཤད་གནང་འདུག། གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་འདིའི་སྐོར་ངོ་སྤྲོད་གནང་གི་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་གཞིར་བཟུང་གིས་བོད་རིགས་ན་གཞོན་རྣམས་ནས་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་སློབ་སྦྱོང་ལ་ཧུར་བརྩོན་གནང་སྟེ། འཛམ་གླིང་སྤྱི་དང་ཡང་སྒོས་བོད་མིའི་བདེ་དོན་ཆེད་འབད་བརྩོན་གནང་བ་ཡིན་ན་རིམ་པས་གྲུབ་འབྲས་ཐོན་རྒྱུ་ཡིན་སྐོར། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་སེར་བྱེས་བཀྲ་ཤིས་ཆོས་གླིང་ཤེས་ཡོན་བསྟི་གནས་ཁང་གི་ནང་དུ་བོད་རིགས་མཐོ་རིམ་སློབ་མའི་ཚོགས་ཆེན་ཐེངས་14པའི་དབུ་འཛུགས་མཛད་སྒོའི་ཐོག་གསུངས་གནང་སོང་། རྒྱ་ཆེ་ས་ནས་བསམ་བློ་བཏང་ནས། ཡ། བྱུང་ན་འཛམ་བུ་གླིང་ལ་བའི་ཞབས་ཕྱི་ཞུ་ཡ་ཅིག་དང་། དེ་མང་ཅིག་མ་བྱུང་ན་ཡང་ང་རང་ཚོའི་གི་བོད་ཨ་ནི་མི་བོད་གཞིས་བྱེས་གཉིས་ཀ་གི་བའི་བདེ་དོན་སྒྲུབ་ཡ་གི་ཚབ་བདེ་དོན་སྒྲུབ་པའི་ཆེད་དུ་བའི་ལྷག་བསམ་ཤུགས་ཤུགས་ཀྱིས་བའི་ནས་འབད་རྩོལ་བྱེད་ཡ་བྱས་སློབ་སྦྱོང་བྱེད་དགོས་བསམ་པ་ཅིག་གི་བསམ་པ་དེ་འདྲའི་ཅིག་གི་ཀུན་ནས་བསླངས་ཏེ་ཨ་ནི་ག་སོ་རེད། དེ་ཧུར་སྐྱེད་གནང་སོང་ན་ག་ལེ་ག་ལེ་གྲུབ་འབྲས་ཡག་པོ་ཐོན་ཡོང་གི་རེད། ལྷན་ཚོགས་འདིའི་ནང་དམིགས་བསལ་སྐུ་མགྲོན་སྦེང་ལོར་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་བོད་ཀྱི་ད་ལྟའི་གནས་སྟངས་གཉན་འཕྲང་ཅན་གྱི་སྐབས་དེར་དགོས་མཁོ་ཡོད་པའི་གནད་དོན་མང་པོའི་ཐོག་གྲོས་བསྡུར་བགྲོ་གླེང་གནང་བའི་མཇུག་འབྲས་དེ་མ་འོངས་པར་ཕྱི་རྒྱལ་ཚོགས་སྡེ་ཁག་ལ་ལས་འཆར་སྒྲིག་རྒྱུར་ཕན་ཐོགས་ཡོང་རྒྱུའི་རེ་བ་གནང་བཞིན་སྐོར་གསུངས་གནང་སོང་། ཨ་ནི་རྣམ་པ་ཚོ་གི་ཉི་མ་དྲུག་རིང་ག་ལ་ཡ་ཀླད་པ་དཀྲུགས་བྱས། ཨ་ནི་དེའི་ནང་ལོགས་ལ་ཡ་ད་གང་ལྟར་ཡང་ངའི་བགྲོ་གླེང་གི་ཨ་ནི་སྙིང་པོ་དེ་ཨ་ནི་མ་དང་མ་སོང་ན་མཐུད་དེ་ཨ་ནི་མ་འོངས་པ་ལ་ཡ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་འབྲེལ་ཡོད་ཤེས་རིག་ལྷན་ཁང་རེད། དེ་ནང་བཞིན་ཆོས་རིག་ལྷན་ཁང་རེད། ཨ་ནི་ང་རང་ཚོ་ཚོགས་པ་སྐྱིད་སྡུག་སུ་ལ་ཡིན་ན་ཡང་གང་ལྟར་ཡང་ངའི་མ་འོངས་པ་ལ་བརྒྱ་ཆ་100ཐམ་པ་ཨ་ནི་ཅིག་ལས་དོན་དང་ལས་འཆར་སྒྲིག་སྦྱོར་ཐོག་ལ་ཡ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག། འདི་ཚེས་1ནས་6བར་ལྷན་ཚོགས་འདི་ནི་སེར་བྱེས་མཁས་སྙན་གྲྭ་ཚང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ལྷན་ཚོགས་འདིའི་ནང་ཚོགས་ཞུགས་གནང་མཁན་རྒྱ་གར་ས་གནས་ཁག་30ནས་བོད་རིགས་སློབ་མ་སྐྱ་སེར་ཕོ་མོ་བསྡོམས་པས་120ཙམ་ཞིག་ཚོགས་ཞུགས་གནང་འདུག་ཅིང་། བདུན་ཕྲག་གཅིག་གི་ལྷན་ཚོགས་འདིའི་ནང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་། བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་ལོ་རྒྱུས། དེ་བཞིན་འཕྲོད་བསྟེན་དང་གཞན་ཡང་བོད་རིགས་སློབ་མ་ཚོའི་གནད་དོན་སོགས་དང་འབྲེལ་བའི་གྲོས་གཞི་དོན་ཚན་ཁག་19ཙམ་ཞིག་ཐོག་གྲོས་བསྡུར་བགྲོ་གླེང་དང་། གཞན་ཡང་གཞོན་སྐྱེས་ཁག་ཅིག་གིས་གཏམ་བཤད་ཀྱི་བགྲོ་གླེང་གནང་གི་ཡོད་པ་རེད་འདུག་ལ། ལྷན་ཚོགས་དེར་སློབ་མ་ཚོས་ངོས་འཛིན་ཞུ་ཕྱོགས་དང་ལྷན་ཚོགས་འདིའི་ནང་ཚོགས་ཞུགས་གནང་བའི་རེ་བ་ག་རེ་གནང་མིན་ཐད་སློབ་མ་སྐྱ་སེར་གཉིས་ཀའི་བསམ་ཚུལ་བརྗོད་ཡས་ལ། ད་ལྟ་འདི་གཞོན་སྐྱེས་སོ་སོ་གི་ཤེས་ཡོན་གྱི་ནུས་པ་ཙམ་མ་ཡིན་པར་སྤྱི་བཏང་གི་འཇོན་ཐང་གི་ནུས་པ་ཡང་སྟོན་ས་ཅིག་གང་ཡིན་ཟེར་ན་འདི་གོ་སྒྲིག་བྱེད་མཁན་དེ་ནི་སློབ་མ་རང་གིས་བྱེད་དགོས་ཡོད་པ་ཡིན་ཙང་། ཨ་ནི་ཁོ་དཔལ་འབྱོར་མཁོ་སྒྲུབ་རེད། ད་ ཚོགས་འདུ་འགྲོ་སྟངས་རེད། ཅིག་ལས་ཀ་མང་པོ་ཞེ་པོ་ཅིག་ལ་གྲ་སྒྲིག་བྱེད་དགོས་ཡོད་པ་ཡིན་ཙང་། ཨ་ནི་མི་སོ་སོའི་དམིགས་བསལ་གྱི་ནུས་པ་དང་འཇོན་ཐང་སྟོན་ས་གི་གོ་སྐབས་གལ་ཆེན་པོ་ཅིག་ལྷག་པར་དུ་ད་ལྟ་བོད་ཀྱི་གཞོན་སྐྱེས་ད་མཐོ་སློབ་འགྲིམ་བཞིན་པ་དེ་ཚོའི་གི་ཅིག་ནུས་པ་དང་ཤེས་ཡོན་ནུས་པ་དམིགས་ཡུལ་ག་རེ་ཡོད་མེད་ལ་རྒྱུས་ལོན་བྱེད་ཐུབ་ཡག་གི་ཨ་ནི་སོ་སོ་གི་རེ་བ་བྱེད་ཀྱི་ཡོད། སོ་སོ་མ་ཤེས་པ་དེ་འདྲ་ཡོད་རེད་བ། བོད་ཀྱི་སྐོར་ལ། ཨ་ནི་འོ་དེ་ཚོ་ཨ་ནི་ཤེས་ཡག་ཆེད་དུ་ཅིག་ད། ཨ་ནི་སོ་སོ་གི་ཨ་ནི་རིགས་ལམ་ལ་དེ་ག་འདྲས་ཀྱི་གལ་ཆེན་པོ་མཐོང་ད་སོ་སོ་གི་མཐོང་གི་ཡོད་མེད་དེ་ཨ་ནི་ཚོར་སྣང་དང་དེ་ཚོ་ཚང་མ་ཨ་ནི་དེ་ལ་སློབ་གྲྭ་གཅིག་པ་སློབ་གྲྭ་ཁག་འདྲ་མི་འདྲ་ནས་སླེབས་ཡོད་ཙང་འོ་དེ་ཚོ་ལ་ཕར་ཚུར་ར་སོ་སོ་གི་ཚོར་སྣང་དེ་ཕར་བཤད་ཡས་ཀྱི་ཨ་ནི་བཤད་ཐུབ་ཡས་ཀྱི་ཨ་ནི་རེ་བ་བྱེད་ཀྱི་ཡོད་ཞུ་ཡ་ཡིན། ཡང་སྐབས་དེར་བོད་རིགས་མཐོ་རིམ་སློབ་མའི་ཚོགས་ཆེན་ཐེངས་14པ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ། སེར་བྱེས་གྲྭ་བསོད་ནམས་ཕུན་ཚོགས་ལགས་ནས་ལྷན་ཚོགས་དེའི་ངོ་སྤྲོད་དང་ལས་དོན་གནང་ཕྱོགས་སྤྱི་དང་། ལྷག་པར་དུ་ད་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་བགྲོ་གླེང་རིམ་པ་ཁག་དམིགས་བསལ་གོ་སྒྲིག་གནང་ཡོད་པ་སོགས་ཀྱི་སྐོར་ངོ་སྤྲོད་གནང་སོང་ལ། དེ་མཚུངས་ཀྱི་ལྷན་ཚོགས་དེའི་སྤྱི་ཁྱབ་འབྲེལ་མཐུད་པ་སྦེང་ལོར་ཀྲའིས་མཐོ་སློབ་ཁང་གི་སློབ་མ་དཀོན་མཆོག་རིན་ཆེན་ལགས་ཀྱིས་ལྷན་ཚོགས་དེའི་གལ་གནད་རང་བཞིན་སོགས་ཀྱི་སྐོར་འགྲེལ་བརྗོད་གནང་སོང་། ད་ང་ཚོ་གི་ཚོགས་པ་འདི་གི་དམིགས་ཡུལ་གཙོ་བོ་འདྲ་བོ་ག་རེ་ཆགས་བསྡད་ཡོད་ལབ་ན། ང་ཚོ་གི་ནི་སྤྱི་སྐད་ཀྱི་ནི་དཀའ་ངལ་གི་ནི་སེལ་ཐབས་ཀྱི་ཐབས་ལམ་གྱི་བྱས་སུ་གཅིག་དང་། ཨ་ནི་གནའ་དེང་ཟུང་དུ་འབྲེལ་བའི་ཐོག་ལ་ང་ཚོ་བགྲོ་གླེང་བྱེད་ས་གི་གཞོན་སྐྱེས་ཀྱི་སྡིངས་ཆ་ཅིག་ཆགས་བསྡད་ཡོད་རེད། དེ་ཡང་ཆོས་དང་རིག་གཞུང་སྐད་ཡིག་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གྱི་ཡོང་བའི་ཆེད་དུ་ལ་ང་ཚོ་གི་ནི་གཞོན་སྐྱེས་ཀྱི་རང་འགན་ཞུ་བའི་ཐོག་ནས་ནི་བགྲོ་གླེང་གནང་ས་གི་སྡིངས་ཆ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གཞོན་སྐྱེས་རྣམས་ཀྱི་ནི་ནུས་པ་དབྱེར་མེད་ཀྱི་ཐོག་ནས་ནུས་པ་མཉམ་སྤུངས་བྱེད་ས་གི་ནི་སྡིངས་ཆ་གལ་ཆེན་པོ་ཆགས་བསྡད་ཡོད་རེད། བོད་རིགས་མཐོ་རིམ་སློབ་མའི་ཚོགས་ཆེན་དེ་ནི་ཕྱི་ལོ་2006ལོར་རྒྱ་གར་ནང་མཐོ་སློབ་འགྲིམ་བཞིན་པའི་བོད་རིགས་སློབ་མ་ཁག་ཅིག་གིས་མ་གྲོས་བསམ་པ་གཅིག་གྱུར་གྱི་ཐོག་ནས་གསར་འཛུགས་གནང་བ་ཞིག་ཡིན་པ་དང་། ལྷན་ཚོགས་དེའི་འབོད་སྒྲ་ནི་རང་ངོ་རང་ཤེས་དང་རང་འགན་རང་འཁུར་ཞེས་པ་དེ་ཡིན་ཅིང་། ལྷན་ཚོགས་དེས་བཙན་བྱོལ་བོད་མིའི་སྤྱི་ཚོགས་སྤྱི་དང་ལྷག་པར་དུ་ཤེས་ཡོན་དང་སྒྲིག་འཛུགས་ཀྱི་གནས་བབ་སོགས་གལ་གནད་ཆེ་བའི་གནད་དོན་ཁག་གི་ཐོག་བགྲོ་གླེང་གི་གྲོས་ཆོད་བཞག་སྟེ། ཚོགས་སྡེ་ཁག་ལ་ཕུལ་གནང་བ་མ་ཟད། སློབ་མ་ཚོའི་བདེ་སྡུག་དང་མཐོ་རིམ་སློབ་མ་ཚོའི་མ་འོངས་མདུན་ལམ་སོགས་ཀྱི་ཐད་བགྲོ་གླེང་བྱེད་སའི་གླེང་སྟེགས་གལ་ཆེ་ཞིག་ཡིན་པ་རེད་འདུག། སེར་བྱེས་མཁས་སྙན་གྲྭ་ཚང་གི་བཀྲ་ཤིས་ཆོས་གླིང་ཤེས་ཡོན་བསྟི་གནས་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། སྐྱབས་རྗེ་ཨ་ཀྱཱ་རིན་པོ་ཆེ་མཆོག་གིས་རྒྱལ་ས་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་གི་སྤྱི་ཁང་ལ་རབ་གནས་གནང་ཞིང་། བོད་མི་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ཇི་བཞིན་སྒྲུབ་རྒྱུ་ནི་བཀའ་དགོངས་ཆེ་ཤོས་དེ་ཡིན་པ་གསུངས་འདུག། གནས་ཚུལ་རྒྱས་པ་ས་གནས་སུ་ཆེད་གཏོང་གསར་འགོད་པ་བཀྲ་ཤིས་དབང་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། སྐྱབས་རྗེ་ཨ་ཀྱཱ་རིན་པོ་ཆེ་མཆོག་གིས་ལོ་གསར་ཚེས་3ཉིན་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་གི་རྟེན་གཙོར་རབ་གནས་གནང་བ་དང་འབྲེལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་དུ་མི་ཡི་བཟང་པོའི་ཡོན་ཏན་གོང་འཕེལ་དང་། ཆོས་ལུགས་མཐུན་སྒྲིལ་བཅས་ཀྱི་ཐོག་ནས་རླབས་ཆེན་གྱི་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་ཡོད་པ་དེ་དག་མཇུག་སྐྱོང་རྒྱུན་འཛིན་ཡོང་ཐབས་གནང་རྒྱུ་དེ་གལ་ཆེར་གཟིགས་ཀྱི་ཡོད་པ་ལམ་སྟོན་གནང་སོང་། ད་ང་ཚོ་གཅིག་ཡོད་ལ་མེད་ལ་སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་ཡ་དང་མཛད་པ་འཕྲིན་ལས་རྒྱས་ཡ་དེ་རེད། ད་ད་བར་ལ་ལོ་60་70ནང་ལ་ཁོང་བཞུགས་བྱས། ཨ་ནི་ང་ཚོ་འཛམ་བུ་གླིང་གི་ཐོག་ལ་ད་ནང་བསྟན་འདི་རྦད་དེ་ཡར་རྒྱས། ལྷག་པར་དུ་ཡང་ང་ཚོ་བོད་བརྒྱུད་ཀྱི་ནང་བསྟན་འདི་རྦད་དེ་ཚང་མ་ཅིག་ངོ་ཤེས་པ་དང་། དེ་ནས་དེ་བཞིན་གྱི་རྦད་དེ་ཅིག་ངོ་ཤེས་པ་གཅིག་པུ་མ་ཚད་པ་བྱས་ཉམས་ལེན་བྱེད་ཡ་མི། ཨ་ནི་ཉམས་ལེན་བྱེད་ཡ་གཅིག་པུ་མ་བྱས་པ་བྱས། ཨ་ནི་ཆོས་དང་ཚན་རིག་སྐོར། ནང་པ་དང་ཚན་རིག་སྐོར་ལ་རྦད་དེ་ཅིག་འབྲེལ་བ་བྱེད་ཐུབ་དེ་གང་ག་ཁོང་གི་བཀའ་དྲིན་གཅིག་པུ་ལ་བརྟེན་གྱི་ཡོད་རེད། ཨ་མི་རི་ཀའི་ཝར་ཇི་ནི་ཡ་མངའ་སྡེ་ནང་ཆགས་པའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་གངས་ལྗོངས་ཆོས་རིག་དར་རྒྱས་གླིང་དུ། དེ་སྔ་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག། དཔལ་ས་སྐྱ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་བཅས་ཕེབས་པ་དང་ཕྱོགས་མཚུངས། སྤྱི་ཟླ་2པའི་ཚེས་26ཉིན་སྤྱི་ཁང་གི་རྟེན་གཙོར། མདོ་སྨད་སྐུ་འབུམ་དགོན་པའི་མཁན་ཟུར་ཨ་ཀྱཱ་རིན་པོ་ཆེ་མཆོག་གིས་རབ་གནས་གནང་བ་དང་འབྲེལ། མཛད་སྒོའི་འདུ་འཛོམས་སར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཡུན་དུ་བརྟན་རྒྱུ་ནི་བོད་མི་ཙམ་མ་ཟད། འཛམ་གླིང་ཡོངས་ཀྱི་བདེ་རྩར་གལ་ཆེ་ཡིན་པ་གསུངས་པ་དང་འབྲེལ། སྔར་སོག་ཡུལ་དམངས་གཙོར་བསྒྱུར་རྗེས་1990གོ་གྲངས་ནང་ནང་པའི་དགོན་པ་བཅུ་གྲངས་ཤིག་དང་། ཡེ་ཤུའི་ཆོས་ཁང་གཅིག་ཀྱང་མེད་ན་ཡང་། ད་ལྟ་སོག་ཡུལ་ནང་དུ་ནང་ཆོས་ལས་ཡེ་ཤུའི་ཆོས་དར་འཕེལ་ཆེ་བ་ཡོང་གི་ཡོད་པ་ནི། ཕ་མེས་ནས་ནང་ཆོས་བྱེད་ཡུལ་ལུང་པར་ནང་ཆོས་ལ་དམ་འཛིན་མི་ཡོང་བའི་སེམས་འཚབ་བྱེད་གཞི་ཞིག་ཏུ་གྱུར་ཡོད་པས། བོད་ནང་དུ་ཡང་དེ་ལྟར་ཡོང་ཉེན་ཆེ་བའི་སྐོར་ཡང་གསུངས་ཡོད་པ་རེད། ཡེ་ཤུ་གི་བླ་མ་བཞི་མ་གཏོགས་ཡོད་མ་རེད་ས། དེ་ནས་90ཐམ་པ་ནས་ད་བར་ལ་ད་རྦད་དེ་ནང་པའི་དགོན་པ་ད་ཡར་རྒྱས་འགྲོ་ཡ་ཟེར་ན་ཡང་མི་འདུག། ད་ཁོང་ཚོ་ཉམས་གསོ་བརྒྱབ་ནས་ཕལ་ཆེར་ཅིག་100ལྷག་ཙམ་ཅིག་200ཙམ་ཅིག་མེད་འགྲོ། ད་ཡེ་ཤུའི་དགོན་པ་ཕལ་ཆེར་600ལྷག། ད་དེ་འདྲའི་གི་དཔེ་མང་པོ་ཆགས་འདུག། དེ་ནས་ད་རྦད་དེ་གཞོན་སྐྱེས་གང་ག་རྦད་དེ་ཡེ་ཤུའི་ནང་ལ་འགྲོ་ཡ། ཨ་ཀྱཱ་རིན་པོ་ཆེ་མཆོག་མཚོ་སྔོན་མདའ་བཞི་སོག་པོའི་འབྲོག་ཁྱིམ་དུ་འཁྲུངས་པར་བརྟེན། སོག་རིགས་ནང་པ་ཚོར་དམིགས་བསལ་ཐུགས་འགན་ཞིག་ཡོད་པའི་ཆ་ནས། ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་སོག་པོ་ཚོ་དང་འབྲེལ་བ་གནང་སླད་ཕེབས་པའི་སྐབས་ཤིག་འཁེལ་ཡོད་པ་རེད། ལོ་གསར་ཚེས་3གྱི་རབ་གནས་ཀྱི་མཛད་སྒོ་དེའི་སར་རྭ་རྒྱ་ནང་བསྟན་ཆོས་ཚོགས་ཀྱི་ཤིང་བཟའ་རིན་པོ་ཆེ་མཆོག་དང་། འབྲི་གུང་ཆོས་ཀྱི་ཉི་མ་ཆོས་ཚོགས་ཀྱི་མཁན་པོ་བསམ་གྲུབ་ལགས། ཨ་རྡོ་བླ་མ་བཅས་ཕེབས་བཞུགས་ཐོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས། འདི་ལོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་བསྐྱེད་དངོས་གཞི་ཟིན་ན་ཡང་། བོད་མི་མང་ཚོགས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་སྨིན་སྒྲུབ་རྒྱ་གང་ཆེ་གནང་རྒྱུ་དེ་གལ་ཆེ་ཡིན་པ་དང་། ཀ་ལི་ཧྥོར་ནི་ཡ་ལ་ཡ་སྤྱི་ཁང་དེ་གསར་པ་ཉོས་ནས་ལོ་ཁ་ཤས་ཕྱིན་པའི་རྗེས་ལ་སྐུ་མདུན་ཞབས་སོར་ཅིག་འཁོད་པའི་སྐབས་ལ་ཡ་བཀའ་སློབ་ཞིག་གནང་སོང་། ད་སྤྱི་ཁང་དེ་ཉོས་པ་དེ་ཡག་པོ་བྱུང་ཤག་ད་ཡིན་ན་ཡང་དེ་ཨ་ནི་ད་མཇུག་མ་དཔེར་ན་གཅིག་གི་སློབ་སྦྱོང་བྱེད་ཡས་ཀྱི་བསྟི་གནས་ཁང་ལ་བསྒྱུར་ཐུབ་ཡས་འབད་བརྩོན་བྱེད་ཤོག་ཨ་ཟེར་བྱས། ད་འདི་བཀའ་སློབ་ཀྱི་སྙིང་པོ་རེད་པ། འདི་ག་པར་ཡིན་ས་འདི་གནང་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་དེ་གཅིག་གི་འདི་ཚོའི་ཐོག་ལ་རིམ་པས་རིམ་པས་ད་ལྟ་དཔེར་ན་སློབ་གྲྭའི་གི་སྐོར་དེ་གསུངས་སོང་། དཔེ་ཡག་པོ་འདུག་དེ་ནང་བཞིན་གྱི་ང་ཚོ་དེ་བ་ལ་ཡང་ག་རེ་རབ་ཅིག་བེད་སྤྱོད་དེ་འདྲའི་གི་དགོངས་པ་སྒྲུབ་ཡས་ཆེད་དུ་ག་རེ་བཏང་ཡས་དོ། ད་དེ་ཚོ་གྲས་གནད་འགག་ཆེན་པོ་རེད་བསམ་བསམ་འདྲ་ཞིག་བྱང་ཨ་མི་རི་ཀའི་ནང་བོད་རིགས་འདུ་སྡོད་ཡོད་ས་ཁག་ཏུ་སྤྱི་མཐུན་ཚོགས་པ་31ཡོད་ཅིང་། ས་གནས་ཆེ་ཁག་12ཙམ་ལ་ད་ལྟ་སྤྱི་ཁང་གི་མཐུན་རྐྱེན་ལྡན་ཞིང་། ས་གནས་འབྲིང་བའི་ནང་སྤྱི་ཁང་ཡོད་པ་ཁ་ཤས་ཁོངས་ནས་རྒྱལ་སའི་མངའ་ཁུལ་འདི་གཅིག་ཆགས་ཤིང་། ས་གནས་འདི་ཡི་སྤྱི་ཁང་སྤུས་གཟིགས་གནང་རྒྱུའི་མ་དངུལ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་གནང་མཛད་པའི་སྐབས། དཔལ་འབྱོར་འདུ་འགོད་ཆུང་བ་གཙོ་གྱུར་ཐོག་སྤྱི་ཁང་འདི་ཉིད་2019ཕྱི་ཟླ་3པའི་ནང་སྤུས་གཟིགས་གནང་བ་ཞིག་དང་། སྤྱི་མཐུན་ཚོགས་པའི་ཚོགས་གཙོ་གོ་རབ་བསྟན་སྒྲོལ་ལགས་ཀྱིས། ས་གནས་འདི་ནི་འཛམ་གླིང་སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀའི་ཆབ་སྲིད་ཀྱི་བསྟི་གནས་ཤིག་ཡིན་པའི་ཆ་ནས། གནད་འགག་ཆེན་པོ་དང་། ས་གནས་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པར་དམིགས་བསལ་འགན་འཁུར་ཞིག་ཡོད་པ་འགྲེལ་བརྗོད་འདི་ལྟར་གནང་སོང་། ད་ཨ་མི་རི་ཀའི་གི་ཕོ་བྲང་དཀར་པོ་དེ་ཡོད་རེད་ལ། གྲོས་ཚོགས་དེ་ཡོད་རེད། ཨ་ནི་གྲོས་ཚོགས་འཐུས་མི་དམིགས་བསལ་གྱི་ད་ལོ་ སྤྱི་ཁང་འདི་ཉིད་ད་བར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་སྒྲུབ་ཡུལ་གྱིས་གཙོས་ཚོགས་འདུ་ཆུང་ཙག་རིགས་དང་། ས་གནས་བོད་རིགས་སློབ་མ་ཚོར་གླུ་དབྱངས་སློབ་ཁྲིད་གནང་ཡུལ་དུ་བེད་སྤྱོད་གནང་བཞིན་ཡོད་པ་རེད། སྤྱི་ཁང་དབུ་འབྱེད་གནང་ཡུལ་ནས་པར་ལེན་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡོད། ཨ་རིའི་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ཚོགས་པའི་གོ་སྒྲིག་འོག་ཕྱི་ཟླ་2པ་གི་ཚེས་29ཉིན་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་ཧང་ཁྲི་མཐོ་སློབ་ཁང་དུ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཡུ་གུར་གྱི་འཐབ་རྩོད་པ་ཏོ་ཁན་ཨ་སང་ལགས་དང་། ལྷོ་སོག་པོ་གི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཨིན་ཧའེ་བ་ཏུ་ཐོ་ག་མཆོག་དང་དེ་བཞིན་རྒྱ་ནག་གི་དམངས་གཙོ་དོན་གཉེར་བ་ཐའེ་ཝན་དང་ཧོང་ཀོང་གི་རང་དབང་འཐབ་རྩོད་མཁན་བཅས་གདན་ཞུ་བྱས་ནས་རྒྱ་ནག་གིས་འཛམ་གླིང་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ཐོག་ཉེན་ཚབས་ག་ཚད་ཅིག་ཡོད་མེད་སྐོར་ལ་བགྲོ་གླེང་གནང་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྒོ་ནས་རྒྱ་ནག་དང་ཁ་བྲལ་བྱེད་ཀྱི་ཐབས་ཇུས་བྱེད་ཀྱི་མེད། ང་ཚོ་གི་གྲོགས་པོ་ཁ་ཤས་ལྟ་ཚུལ་མི་འདྲ་བ་ཡོད་ཀྱང་ང་ཚོ་གཞུང་གིས་འཚེ་མེད་ཞི་བའི་གྲོས་མོལ་གྱི་སྒོ་ནས་བོད་ཀྱི་གནད་དོན་སེལ་ཐབས་འབད་ཀྱི་ཡོད་ལ། ང་ཚོ་ནི་དྲང་བདེན་དང་དམངས་གཙོ་འགྲོ་བ་མིའི་ཐོབ་ཐང་བཅས་ལ་དང་འདོད་བྱེད་མཁན་ཞིག་ལས་རྒྱ་ནག་ལ་ཁ་གཏད་བྱེད་མཁན་ཞིག་མིན་ཞེས་གསུངས་འདུག་རྒྱལ་སྤྱིའི་ཡུ་གུར་བ་ཚོགས་གཙོ་ཏོ་ཁན་ཨ་སང་ལགས་ཀྱིས་ད་ལྟ་གི་ཆར་རྒྱ་ནག་ནས་བྱུང་བའི་ནད་དུག་གསར་པ་དེ་རྒྱལ་ཁབ་མང་པོ་ཁྱབ་འདུག་ཅེས་ཞེད་སྣང་བྱེད་ཀྱི་འདུག་ཀྱང་རྒྱ་ནག་དམར་ཕྱོགས་གཞུང་དེ་འཛམ་གླིང་གི་རྒྱལ་ཁབ་མང་པོ་གི་ནང་འཛུལ་བཞིན་པ་ལ་དེ་བས་ཞེད་སྣང་བྱེད་དགོས་པ་ཞིག་རེད། འཛམ་གླིང་གི་རྒྱལ་ཁབ་ཚང་མ་གཉིད་སད་སྒོ་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་བྱེད་དགོས་པ་དང་། ང་ཚོས་གཅིག་སྒྲིལ་གྱི་སྒོ་ནས་རྒྱ་ནག་དམར་ཕྱོགས་གཞུང་ལ་ཁ་གཏད་ཀྱི་ལས་འགུལ་སྤེལ་དགོས་ཅེས་གསུངས་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཨ་རི་ལ་གཞུང་འབྲེལ་འཚམས་གཟིགས་ཕེབས་པ་དང་བསྟུན་ནིའུ་ཡོག་གི་བོད་མི་ཚོ་དང་ལོ་གསར་སྲུང་བརྩི་ཞུས་འདུག་ས་གནས་གསར་འགོད་པ་ཅོ་ལེ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་ཁུན་སི་ནང་ཡོད་པའི་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། ཕྱི་ཟླ་2པའི་ཚེས་29ཉིན་བོད་ཀྱི་ལོ་གསར་གྱི་མཛད་སྒོ་དང་སྟབས་བསྟུན་ནས། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གདན་ཞུ་གནང་བ་ལྟར་ཕེབས་གནང་བ་དང་། དེ་བཞིན་ནིའུ་ཡོག་གྲོང་ཁྱེར་གྱི་ས་གནས་ཀྱི་སྐུ་ཚབ་ལྕམ་ཇེ་སི་ཁ་ལགས་དང་། གཞན་ས་གནས་གྲོང་སྡེ་ཁག་གི་འཐུས་མི་བཅས་ཕེབས་གནང་བ་ལྟར། ཁོང་རྣམ་པས་ལོ་གསར་གྱི་འཚམས་འདྲི་གནང་བ་དང་འབྲེལ་ནས་གསུང་བཤད་གནང་སོང་། But the best possible way that we can all thrive. ལོ་གསར་བཀྲ་ཤིས་བདེ་ལེགས། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་འཛམ་གླིང་གི་ཆབ་སྲིད་གནས་བབ་དང་འབྲེལ་ནས་རྒྱ་ནག་དང་ཨ་རི། ཡོ་རོབ་བཅས་ཀྱི་འབྲེལ་ལམ་སྐོར་དང་འབྲེལ་ནས་བོད་ཀྱི་གནད་དོན་གྱི་གནས་བབ་ག་ཚོད་ཅིག་ལ་སླེབས་ཡོད་པའི་སྐོར་གསུངས་གནང་བ་དང་འབྲེལ། འཛམ་གླིང་གི་མི་འབོར་དང་བསྡུར་ན། བོད་མིའི་གྲངས་འབོར་ཧ་ཅང་ཉུང་ཉུང་ཡིན་ཡང་། ང་ཚོས་ནུས་པ་མཉམ་སྤུངས་ཀྱི་སྒོ་ནས། ཁྲིམས་དང་མཐུན་པའི་བོད་དོན་གྱི་ལས་འགུལ་མང་བོ་སྤེལ་དགོས་པའི་སྐོར་གསུངས་གནང་སོང་། དེ་ནས་2008ལོ་ལ་ཁོར་ཡུག་བསྐྲུན་དགོས་རེད་ཟེར་ཏེ་ཕྱིར་འཐེན་བྱས་ཚར། དེ་སོང་ཙང་བཀའ་ཤག་ནས་ཁོར་ཡུག་བསྐྲུན་དགོས་རེད་ཟེར་གྱི་ལམ་སྟོན་ཡོད་མ་རེད་ད། 2005ལོར་གསལ་བསྒྲགས་གནང་རེད། 2008ཕྱིར་འཐེན་བྱས་ཚར། ད་ལས་འགུལ་སྤེལ་དགོས་པ་གང་མང་མང་སྤེལ་དགོས་པ། བཀའ་ཤག་ལམ་སྟོན་ཡོད། ལས་འགུལ་ག་འདྲ་སྤེལ་དགོས་ཟེར་ན་ཁྲིམས་དང་མཐུན་པ། ཞི་བའི་ལམ་ཐོག་ནས་ཆེ་མཐོང་ལྡན་པ་ཟེར་བ་ད་ཁྲིམས་མཐུན་དེ་ཡིན་པར་བཀའ་འཁྲོལ་ཞུ་དགོས་ཀྱི་རེད། ཁྲིམས་འགལ་བ་བྱེད་རྒྱུ་ཡོད་མ་རེད། ཞི་བའི་ལམ་ཐོག་ནས་ང་ཚང་མས་ཧ་གོ་དགོས་པ་རེད། ཆེ་མཐོང་ལྡན་པ་ཟེར་ན་ག་རེ་ཟེར་དགོས་ཟེར་ལམ་སྟོན་གསལ་པོ་ཡོད་རེད་ད། རྒྱ་ནག་གི་རྒྱལ་དར་མེ་རག་བཏང་ཡ་བྱེད་རྒྱུ་ཡོད་མ་རེད། ང་ཚོ་གི་རྒྱ་ནག་གཞུང་གི་སྲིད་ཇུས་འདི་ལ་ངོ་རྒོལ་བྱེད་དགོས་རེད། དྲག་གནོན་གྱི་སྲིད་ཇུས་འདི་ལ་ངོ་རྒོལ་བྱེད་དགོས་རེད། རྒྱལ་ཁབ་ལ་ང་ཚོས་ངོ་རྒོལ་བྱེད་རྒྱུ་ཡོད་མ་རེད། རྒྱལ་དར་འདི་རྒྱལ་ཁབ་ཀྱི་མཚོན་རྟགས་རེད། ད་ནང་བཞིན་རྒྱ་ནག་གི་འགོ་ཁྲིད་ཚོ་ཁོ་ཚོ་གི་གཅིག་གཟུགས་པོ་ལ་བཟོས་ཀྱི་མེ་རག་བཏང་ཡ་ཞིག་འདུག་བ། འདི་བྱེད་རྒྱུ་ཡོད་མ་རེད། འདི་ང་ཚོ་རྒྱ་ནག་འགོ་ཁྲིད་སྒེར་གཅིག་ལ་ན་ཚ་ཡོད་ལབ་ཀྱི་ཡོད་མ་རེད། རྒྱ་ནག་གི་སྲིད་ཇུས་འདི་ལ། བོད་བཙན་བཟུང་བྱས་པའི་སྲིད་ཇུས་འདི་ལ་ངོ་རྒོལ་ཡོད། ངོ་རྒོལ་བྱེད་དགོས་རེད། ལས་འགུལ་སྤེལ་དགོས་རེད། བདེན་པ་བཤད་དགོས་རེད། དེ་ཚོ་ལམ་སྟོན་གསལ་པོ་ཡོད་རེད། དེ་སོང་ཙང་ལས་འགུལ་མང་སྤེལ་རོགས་གནང་། ཡང་ཨ་རིའི་ནང་གི་བོད་མི་ཚོས་བུ་ཕྲུག་རྣམས་སློབ་གྲྭ་ལེགས་པོ་བཏང་ནས། བུ་ཕྲུག་རྣམས་ལ་ཤེས་ཡོན་ལེགས་པོ་སྤྲོད་ཐུབ་པ་བྱེད་རྒྱུ་གལ་ཆེན་པོ་ཡིན་པ་མང་ང་བྱེད་དགོས་སོང་། གཞོན་སྐྱེས་ཚོ་ཡིན་ནའི་ཕ་མ་ཚོ་ཡིན་ནའི་སློབ་གྲྭ་ལ་ཡག་པོ་བཏང་དགོས། སློབ་སྦྱོང་ཡག་པོ་བྱེད་དགོས་ཀྱི་འདུག་རྒྱལ་སྤྱིའི་ཐོག་ནས་བྱས་རྗེས་State Department, White House, US Senate, Foreign Relations Committee, House Foreign Relations Committee མཉམ་འབྲེལ་རྒྱལ་ཚོགས་ནང་ལས་ཀ་བྱེད་མཁན་མང་སུ་མང་སུ་དགོས་ཀྱི་འདུག་ང་ཚོ་རེད་ད་མི་ཉུང་ཤས་ཤིག་ལས་ཡོད་མ་རེད། ད་ངས་ཞུས་སོང་བ། 7་billion ནས་ཐེར་འབུམ་7ནས་0.01%ཀྱང་ཡོད་མ་རེད། འདི་གི་ནུས་པ་དེ་ག་རེ་སྤྲོད་དགོས་ཟེར་ན་སློབ་སྦྱོང་བྱས་ཤིག་སྤྲོད་དགོས་པ་ད། དེ་སོང་ཙང་བྱང་ཨ་རིའི་ཡོད་མཁན་འཛམ་གླིང་ལ་ཡོད་མཁན་བོད་མི་ཚང་མས་རེད་ད། སྲིད་སྐྱོང་མཆོག་ནས་བོད་མི་ཚོས་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དགོངས་བཞིན་བསྒྲུབ་རྒྱུ་གལ་ཆེན་པོ་ཡིན་པ་དང་། བོད་མི་རྣམས་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་བོད་མིའི་རྩ་དོན་རྩོད་རྒྱུའི་ཐོག་ནུས་པ་འདོན་དགོས་པའི་སྐོར་གསུངས་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོར་ཆོས་འཕེལ་ཡིན། ཨ་མི་རི་ཀ་ཁ་ལི་ཧྥོར་ནི་ཡ་ནང་ཆགས་པའི་UC Davis ཞེས་ཁ་ལི་ཧྥོར་ནི་ཡ་གི་གཙུག་ལག་སློབ་གྲྭ་ཆེན་མོ་གི་སློབ་ཕྲུག་གི་ཁྲིམས་བཟོ་གི་སྡེ་ཚན་ནང་བོད་པའི་གི་བུད་མེད་བསྟན་འཛིན་གཡུ་སྒྲོན་ལགས་འཐུས་མི་11གི་ཁོངས་སུ་བདམས་ཐོན་བྱུང་འདུག་འདི་ནི་སློབ་ཕྲུག་ཁྲི་40ཙམ་ཡོད་པའི་གི་མཐོ་རིམ་སློབ་གྲྭ་འདི་གི་ནང་བོད་རིགས་ཞེས་སློབ་ཕྲུག་གི་ཆེས་མཐོ་བའི་གི་སྒྲིག་འཛུགས་འདི་གི་འཐུས་མི་ལ་བདམས་ཐོན་བྱུང་བ་ཐོག་མ་དེ་ཡིན་པ་རེད། གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་མངའ་སྡེའི་UC Davis ཞེས་ཌེ་ཝིས་གྲོང་ཁྱེར་ནང་དུ་ཆགས་པའི་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་ཕྲུག་གི་ཁྲིམས་བཟོའི་སྡེ་ཚན་གྱི་འཐུས་མིའི་འོས་འདེམས་སྐབས། བོད་པའི་བུད་མེད་བསྟན་འཛིན་གཡུ་སྒྲོན་ལགས་སུ་འཐུས་མི་12ཁོངས་ནས་དགུན་ཁའི་དུས་སུ་འཐུས་མི་དྲུག་འདེམས་སྒྲུག་བྱས་པའི་ཁྲོད་འོས་འདེམས་རྒྱལ་ཁ་བྱུང་འདུག། Running as senator, sitting at the སློབ་གྲྭ་ཆེན་མོའི་སློབ་ཕྲུག་གི་ཁྲིམས་བཟོའི་སྡེ་ཚན་གྱི་འཐུས་མིའི་ཁོངས་སུ་ཞུགས་རྒྱུའི་གོ་སྐབས་ནི་གཞུང་གི་ལམ་ལུགས་ནང་རིམ་པ་ཆུང་ཆུང་ཞིག་གི་ཐོག་ནས་དངོས་སུ་འཛུལ་ཞུགས་བྱེད་རྒྱུའི་ཐབས་ལམ་ཡག་པོ་ཞིག་ཡིན་པ་མཐོང་བྱུང་། ང་རང་རྒྱུན་དུ་ཆབ་སྲིད་རིག་པའི་ཐོག་ལ་དོ་སྣང་ཆེན་པོ་ཡོད། འདི་དང་འབྲེལ་བའི་སློབ་གྲྭ་ཆེན་མོའི་ནང་སློབ་སྦྱོང་ཡང་བྱེད་མུས་ཡིན། ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ཌེ་ཝིས་ཡན་ལག་གི་ནང་དུ་སློབ་ཕྲུག་གི་འཛིན་སྐྱོང་སྡེ་ཚན་དང་། ཁྲིམས་བཟོའི་སྡེ་ཚན། ཁྲིམས་ལུགས་སྡེ་ཚན་སོགས་དམངས་གཙོའི་ཆ་ལག་ཡོངས་སུ་ཚང་བའི་སློབ་ཕྲུག་གི་སྒྲིག་འཛུགས་རྣམས་ཡོད་ཅིང་། ཁྲིམས་བཟོའི་སྡེ་ཚན་ནང་དུ་སློབ་ཕྲུག་འཐུས་མི་12འོས་འདེམས་ཞུ་གི་ཡོད་པས། ཁྲིམས་བཟོའི་སྡེ་ཚན་གྱི་འཐུས་མི་དྲུག་2019སྟོན་ཁའི་སློབ་དུས་སྐབས་སུ་འོས་འདེམས་ཞུས་པ་དང་། ཕྱི་ཟླ་2པའི་ཚེས་21ཉིན་སློབ་ཕྲུག་གི་ཁྲིམས་བཟོའི་འཐུས་མི་དྲུག་འོས་འདེམས་གསལ་བསྒྲགས་གནང་བའི་ཁྲོད། མཐོ་སློབ་དེའི་ནང་ལོ་རིམ་གཉིས་པར་སློབ་སྦྱོང་གནང་བཞིན་པ། བོད་པའི་བུད་མེད་བསྟན་འཛིན་གཡུ་སྒྲོན་ལགས་འདེམས་ཐོན་བྱུང་ཡོད་པ་དང་། སྤྱི་ཟླ་3པའི་ཟླ་དཀྱིལ་ནས་ལོ་གཅིག་རིང་གི་ལས་ཡུན་འགོ་འཛུགས་གནང་རྒྱུ་ཡིན་པ་རེད། ཁོང་གི་ལས་ཡུན་དེའི་རིང་གཙུག་ལག་སློབ་གྲྭ་ཆེན་མོའི་ནང་བོད་མིའི་གཤིས་སྤྱོད་བཟང་པོའི་གོམས་སྲོལ་དེ་བཞིན་ངོ་སྤྲོད་དང་། ཉམས་མེད་གོང་འཕེལ་གཏོང་ཐུབ་པར་འབད་བརྩོན་གནང་རྒྱུ་ཡིན་ཞེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་གི་འདུག། ང་གཞུང་གི་ལས་ཀ་ལ་དོ་སྣང་ཆེན་པོ་ཡོད། ང་རང་སེམས་པ་ལ་བོད་པ་གཞུང་ལ་ཕན་ཐོགས་ཡ་ཧ་ཅང་གལ་ཆེན་པོ་མཐོང་གི་འདུག། UC Davis གཙུག་ལག་སློབ་གྲྭ་ཆེན་མོའི་ནང་ཁྱོན་བསྡོམས་སློབ་ཕྲུག་4000ཙམ་ཡོད་པ་དང་། ད་ཐེངས་ཀྱི་འོས་བསྡུའི་སྐབས་སློབ་ཕྲུག་1000ཙམ་གྱིས་འོས་འཕེན་པ་ནི། ད་བར་དུ་སློབ་གྲྭ་ཆེན་མོ་འདིའི་ནང་དུ་འོས་འཕེན་གྱི་གྲངས་འབོར་མང་ཤོས་གྲས་བྱུང་བ་ཞིག་ཡིན་པ། འཐུས་མིར་འོས་འདེམས་བྱུང་བ་བསྟན་འཛིན་གཡུ་སྒྲོན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། བསྟན་འཛིན་གཡུ་སྒྲོན་ལགས་ཁོང་རང་མ་འོངས་ཕུགས་རྒྱང་རིང་པོར་གཞུང་གི་སྲི་ཞུའི་ལས་དོན་དང་ཆབ་སྲིད་དང་སྤྱི་ཚོགས་ཀྱི་འགོ་ཁྲིད་ལས་དོན་ལ་ཞུགས་རྒྱུའི་འདོད་པ་གནང་གི་ཡོད་འདུག་ལ། ཁྲིམས་ལུགས་ཐོག་སློབ་སྦྱོང་གནང་སྟེ་མ་འོངས་བོད་མིའི་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་ཐུབ་པའི་འདུན་པ་ཆགས་ཀྱི་ཡོད་པ་ཡང་ངོ་སྤྲོད་གནང་གི་འདུག། བསྟན་འཛིན་གཡུ་སྒྲོན་ལགས་ནི་ཁ་ལི་ཧྥོར་ནི་ཡ་སན་ཧྥ་རན་སིས་ཀོ་གྲོང་ཁྱེར་གྱི་ཉེ་འཁྲིས་རིཆ་མོན་གྲོང་ཁྱེར་ནང་དུ་གཏན་སྡོད་གནང་གི་ཡོད་ཅིང་། འཛིན་རིམ་11དང་12ཀྱི་སློབ་འབྲིང་སློབ་དུས་སྐབས་སློབ་ཕྲུག་གི་འགོ་ཁྲིད་ལས་འགན་གྱི་འོས་མིའི་ཁོངས་སུ་ཞུགས་ཏེ་གཙོ་འཛིན་ལས་འགན་ཡང་གནང་མྱོང་ཡོད་པ་ཞིག་ཡིན་པ་དང་། ཁོང་གི་ཨ་མ་ཟླ་བ་ཆོས་སྐྱིད་ལགས་ཀྱིས་བུ་མོའི་མ་འོངས་ཤེས་ཡོན་དང་མདུན་ལམ་ཆེད་མཐུན་རྐྱེན་དང་གོ་སྐབས་གང་ཡོང་གནང་རྒྱུའི་འདུན་པ་འཆང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ཅིག་སོ་སོ་དཀའ་ངལ་ལ་ཅིས་མ་འཛེམས་པ་ཨ་ནི་སེ་ནེཊ་ལ་ལངས་བྱས་ཨ་ནི་སེ་ནེཊ་ཀྱི་གོ་སྐབས་རག་ནས་ཨི་ལེག་ཤན་ཐོབ་ནས་ང་རང་དཔེ་མི་སྲིད་དགའ་བོ་བྱུང་སོང་། ཨ་ནི་མ་འོངས་པ་ལ་ཨ་ནི་ཅིག་ རྒྱལ་བ་རིན་པོ་ཆེ་བཀའ་བཞིན་སྒྲུབ་མཁན་ཅིག་དང་བོད་རྩ་དོན་ཅིག་ལ་ཕན་ཡོན་ཐོབ་པའི་གི་ཨ་ནི་བོད་ཀྱི་བུད་མེད་ཡག་པོ་ཅིག་ཆགས་པའི་གི་སྨོན་ལམ་ཡོད། ཨ་མི་རི་ཀའི་ནུབ་ཕྱོགས་ཁ་ལི་ཧྥོར་ནི་ཡ་ནང་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོ་10་ཡོད་པ་དང་། དེ་དག་ཕལ་ཆེ་བ་ཨ་རིའི་རྒྱལ་ཡོངས་ཙམ་མ་ཟད། འཛམ་གླིང་ནང་གྲགས་ཆེ་བའི་སློབ་གྲྭ་རྩེ་ཕུད་75་ནང་ཚུད་ཀྱི་ཡོད་ལ། ཡུ་སི་ཌེ་ཝིས་ནི་ཨ་རིའི་རྒྱལ་ཡོངས་ནང་2020་ལོར་སློབ་ཆེན་རྩེ་ཕུད་39་པར་འདེམས་སྒྲུག་དང་། སློབ་ཆེན་དེ་ནི་འཛིན་སྐྱོང་དང་ཁྲིམས་ལུགས། སྨན་ལས། བཟོ་སྐྲུན་རིག་གནས་བཅས་ལ་སློབ་སྦྱོང་གནང་ཡུལ་ཁྱད་པར་བ་ཞིག་ཏུ་ངོས་འཛིན་ཞུ་གི་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྒྱལ་ཚོགས་ཀྱི་འགྲོ་བ་མིའི་གི་ཐོབ་ཐང་སྲུང་སྐྱོབ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་ལྕམ་མི་ཤེལ་བྷ་ཤི་ལེ་འདི་ལོ་གི་ལོ་མཇུག་རྒྱ་ནག་ལ་གཟིགས་སྐོར་གནང་རྒྱུ་གི་མཛད་འཆར་གསལ་བསྒྲགས་ལ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ཌི་སི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དགའ་བསུ་ཞུས་པ་དང་སྦྲགས། ཁོང་ནས་སྐབས་དེར་བོད་ཀྱི་ས་ཁུལ་དུའང་གཟིགས་སྐོར་གྱིས་བོད་ནང་བོད་མི་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་གཟིགས་ཞིབ་གནང་དགོས་པའི་རེ་འདུན་བཏོན་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཉེ་ཆར་གསར་འགོད་གསལ་བསྒྲགས་སྤེལ་བ་དེའི་ནང་དུ། རྒྱ་ནག་གཞུང་གིས་ད་བར་རྒྱལ་ཚོགས་དང་གཞན་ཡང་ཕྱི་རྒྱལ་གྱི་དཔོན་རིགས་ཁག་བཙན་བཟུང་བྱས་པའི་བོད་ཀྱི་མངའ་ཁུལ་ལ་གནས་སྟངས་རྟོག་ཞིབ་ཆེད་མ་གཏོང་བར་བཀག་སྡོམ་བྱེད་བཞིན་ཡོད་པ་དང་། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་བྱས་ནས་བོད་ལ་ལྟ་སྐོར་ཕེབས་ཐུབ་པ་དེ་ནི། འདས་པའི་ལོ་ངོ་22་གོང་སྐབས་དེ་གི་གཙོ་འཛིན་ལྕམ་མེ་རི་རོ་བྷི་སན་ཙམ་ཡིན་ཞིང་། བོད་ནང་གི་གནས་སྟངས་དེ་ནི་འདས་པའི་ལོ་ཡུན་ནང་གནས་སྟངས་ཛ་དྲག་ཆེར་ཕྱིན་ཡོད་པས། ཕྱི་རྒྱལ་གསར་འགོད་པ་ཚོས་བོད་ལ་འགྲིམ་འགྲུལ་དམ་དྲག་ནི་བྱང་ཀོ་རི་ཡ་གི་ནང་འགྲིམ་འགྲུལ་བྱ་རྒྱུ་ལས་དཀའ་ངལ་ཆེ་བ་ཞིག་ཏུ་ངོས་འཛིན་བྱས་པའི་གནས་སྟངས་ཤིག་ཡིན་པ་བཀོད་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྤྱི་ཁྱབ་པ་རྒྱ་ནག་ལ་ཕེབས་སྐབས་བོད་ལ་གཟིགས་སྐོར་ཕེབས་དགོས་པ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་འབོད་སྐུལ་གནང་ཡོད་འདུག། ཁམས་ཀ་ཐོར་བོད་མི་གི་གཞིས་སྒར་དབུ་བརྙེས་ནས་མི་ལོ་50་འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག། གསར་འགོད་པ་བློ་བཟང་ལགས་ཀྱིས་གནས་ཚུལ་རྒྱས་པ་ངོ་སྤྲོད་གནང་གི་རེད། ཧི་མ་ཅལ་མངའ་སྡེའི་སུ་མོ་རྫོང་ཁོངས་སུ་ཆགས་པའི་ཁམས་ཀ་ཐོག་བོད་མིའི་གཞིས་སྒར་གསར་འཛུགས་བྱས་ནས་མི་ལོ་50་འཁོར་ཡོད་པ་དང་། ས་གནས་དེ་ལ་གཞིས་མི་212་ཙམ་དང་དུད་ཚང་46་ཙམ་ཡོད་ཅིང་། ཁོང་རྣམས་ལ་དམིགས་བསལ་འཚོ་རྟེན་གང་ཡང་མེད་ཀྱང་། དགུན་ཚོང་སོགས་ལ་བརྟེན་བཙན་བྱོལ་བོད་མིའི་གཞིས་ཆགས་སྤྱི་མཚུངས་ལྟར། ཆབ་དཔལ་རིག་གསུམ་ཐད་ཡར་རྒྱས་ངང་གནས་མུས་རེད་འདུག། གཞིས་མི་མང་པོ་ཞིག་གིས་ལོ་50་རིང་གཞིས་སྒར་གྱི་འགྱུར་ལྡོག་སྐོར་ལ་འགྲེལ་བརྗོད་འདི་ལྟར་གནང་གི་འདུག། ད་སྔོན་མ་ད་སྤུ་གུ་ཀུན་སྤུ་གུ་ཆུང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 ་རེད། ཀུ་ལི་ཆུག་གི་རེད། མི་མང་གང་ག་དེ་འདྲ་ཆུག་ཆུག་གི་རེད། ལམ་སང་འགྲོ་གི་རེད། སྤུ་གུ་རྒྱབ་ལ་ཁུར་འགྲོ་གི་རེད། སྤུ་གུ་ཁྲིད་ནས་འགྲོ་གི་རེད། དེ་འདྲ་བྱས་ནས་དེ་ནས་སྤུ་གུ་ཡར་ཡར་སར་ཡར་ཡར་དཀོན་མཆོག་བཀའ་དྲིན་ཐེབས་ཆག་ཐེབས་ཆག་བྱུང་ནས་ན་ས་མེད་ནས། ང་ཁ་ཡོད་ཁོ་ཡིན། དེ་ནས་ཨེ་འདྲ་ག་ཅིག་ཕིག་ཏི་དེ་ཁུལ་མ་ཐུབ་པ་བྱས། དེ་དེ་ལ་མགོ་བྱེད་མཁན་ཡག་པོ་མེད། དེ་འདི་བ་ཅིག་ཅིག་རྙོག་དྲ་འགྲོ་འདྲ་མི་འདྲ་བྱུང་། དེ་གཞིས་ཆགས་དེ་རྩ་ནས་ཀར་ཁ་ན་འཁོར་མ་ཐུབ། དེ་འཚོ་རྟེན་མེད། དེ་དེ་ནས་དེ་དུས་དཀའ་ལས་ཁག་པོ་ཁྱེར་ཏེ་དེ་དུས་བྱུང་རེད། ཐོག་མའི་ཆར་གཞིས་ཀ་ནང་ཀ་ཐོག་མ་དགོན་དང་གཞིས་མི་500་ཙམ་ཡོད་པ་མ་ཟད། སློབ་གྲྭ་ཆུང་ཆུང་ཞིག་ཀྱང་ཡོད་པ་དང་། དེ་དག་གི་འཚོ་རྟེན་གྱི་ཆེད་དུ་རུམ་གདན་བཟོ་གྲྭ་དང་རྡོ་བཟོ་བཟོ་གྲྭ་གྱི་གསར་འཛུགས་ཀྱིས་འཚོ་བ་འཁྱོལ་ཐུབ་ཙམ་ཡོང་གི་ཡོད་པ་རེད་འདུག། འོན་ཀྱང་གཞིས་སྒར་ཆགས་ཡུལ་དེ་ཉིད་གྲོང་གསེབ་ཁུག་ཀྱོག་ཡིན་པ་སོགས་ཕྱི་ནང་གི་རྒྱུ་རྐྱེན་མང་པོ་ཞིག་གིས་གཞིས་ཀ་ནང་གསར་དུ་ཡོང་མཁན་མེད་པའི་ཁར། གཞིས་མི་མང་པོ་ཞིག་གཞིས་ཀ་ནས་ཐོན་པ་སོགས་ཀྱིས་མི་འབོར་ཉུང་ཉུང་ཆགས་ཏེ་རིམ་གྱིས་སློབ་གྲྭ་སྒོ་རྒྱག་དགོས་འཁེལ་བ་དང་། ལྷག་པར་དུ་མི་མང་གི་འཚོ་རྟེན་གཙོ་བོ་བཟོ་གྲྭ་ཁག་གཉིས་སྒོ་རྒྱག་དགོས་འཁེལ་བས། ལྷག་ལུས་གཞིས་མི་རྣམས་ལ་འཚོ་བའི་ཐད་དཀའ་ངལ་ཆེ་ཙམ་འཕྲད་ཡོད་པ་རེད་འདུག། རྡོ་སོལ་བཟོ་གྲྭ་དེ་ཕྱི་ལོ་1970་ལོ་ལ་འགོ་བཙུགས་བཞག། སྐབས་དེ་དུས་གཞིས་ཆགས་མི་ཡོངས་རྫོགས་ཀྱི་འཚོ་བ་བརྟེན་ས་གཙོ་བོ་རུ་ཆགས་བསྡད་ཀྱི་འདུག། དེ་ཡིན་ན་ཡང་རྒྱུ་མཚན་སྣ་ཚོགས་ཅིག་ལ་བརྟེན་ནས་ཕྱི་ལོ་1977་ལོ་ལ་རྡོ་སོལ་བཟོ་གྲྭ་དེ་སྒོ་རྒྱག་དགོས་འཁེལ། འདི་སྒོ་རྒྱག་དགོས་བརྟེན་ནས་ཅིག་གཞིས་ཆགས་ཀྱི་གཞིས་མི་མང་པོ་ཅིག་དེ་སོ་སོ་འཚོ་བ་བརྟེན་ཆེད་དུ་ཅིག་ས་གནས་གཞན་ཁག་ལ་ཁ་འཐོར་བྱས། གཞིས་ཆགས་ཀྱི་མི་འབོར་གྱི་གྲངས་དེ་གང་ལ་གང་འཚམ་ཅིག་ཉུང་རུ་ཕྱིན། ཐེངས་འདིར་གཞིས་སྒར་འདི་དབུ་བརྙེས་ནས་མི་ལོ་50་འཁོར་བའི་དུས་དྲན་སྲུང་བརྩི་ཞུས་པ་དང་སྦྲགས། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་དང་འཕྲོད་བསྟེན་བཀའ་བློན་བཅས་ནས་སྔར་དང་མི་འདྲ་བར་ད་ལྟའི་ཆར་བོད་པ་རྣམས་ལ་དཀའ་ངལ་ཆེ་ཤོས་དེ་མི་རིགས་ཀྱི་ངོ་བོའི་སྒང་ལ་ཆགས་ཡོད་པས། མི་རིགས་ཀྱི་ངོ་བོ་སྲ་བརྟན་ཡོང་ཆེད་མི་རིགས་བསྲེས་ལྷད་མེད་པའི་ཐོག་བོད་ཀྱི་ཆོས་དང་རིག་གཞུང་སྤྱི་དང་སྐད་ཡིག་གཙང་མ་སྤུས་དག་པོ་རྒྱུན་འཛིན་དང་བཀོལ་སྤྱོད་དགོས་མཁོ་གལ་ཆེན་པོ་ཡིན་པའི་སྐོར་ལ་གསུང་བཤད་གནང་སྟེ། ཕྱོགས་མཐའ་ཁག་ནས་ཡང་བསྐྱར་གཞིས་ཆགས་ནང་ལ་བཞུགས་མཁན་ཡོད་པ་ཡིན་ན་བཞུགས་བཅུག་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག། གང་ཅི་མི་འབོར་ཡོད་པ་ཡིན་ན་འདི་ལས་ཤེས་པའི་གི་ལས་འཆར་སྒྲིག་ཡ་ཡོང་གི་རེད། དེ་ལས་ཤེས་པའི་གི་ཡར་རྒྱས་གཏོང་ཡ་གི་ལམ་ཁ་བཅས་ཡོང་གི་རེད། འདི་གཅིག་ཞུ་ཡ་ཡིན། དེ་དང་ཆབས་ཅིག་གཞིས་བྱེས་ཀ་ཐོག་མ་དགོན་གྱི་དབུ་འཛིན་རྒྱ་ཤོད་སྤྲུལ་སྐུ་མཆོག་ནས། སངས་རྒྱས་ཀྱི་བསྟན་པའི་སྲོག་ཤིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུན་མོང་མ་ཡིན་པའི་བླ་སློབ་ཀྱི་འབྲེལ་བ་ཆགས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་། མ་འོངས་པ་ན་སངས་རྒྱས་ཀྱི་བསྟན་པ་དང་དེའི་ནང་ནས་འཛམ་བུ་གླིང་གི་བོད་ཀྱི་ཞི་བདེ་གི་ཏིག་ཀོང་ལྟ་བུ་ཅིག་ཆགས་ཀྱི་རེད་ཟེར་ནས་ལུང་བསྟན་གནང་བ་མ་ཟད། དགུང་ལོ་113་བཞུགས་ཀྱི་རེད་ཟེར་མཁན་དེ་ཡང་། ཀཿཐོག་གི་སྐྱེས་ཆེན་དམ་པ་རྣམས་ཀྱིས་ལུང་བསྟན་གནང་བྱས་ནས་ད་ལྟའི་སྐབས་ལ་ཞལ་བཞུགས་བཞིན་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་འདི་ཆགས་བསྡད་ཀྱི་ཡོད་རེད། ཡང་གཞིས་མི་ཁག་ཅིག་ནས་མ་འོངས་པ་རྡོ་སྐྱོང་བཟོ་གྲྭ་དང་སློབ་གྲྭ་བཅས་ཉམས་གསོ་ཐུབ་ན་བསམ་པའི་རེ་བ་ཆེན་པོ་འཆང་བཞིན་ཡོད་འདུག། ད་ལྟ་མི་རབས་རྒན་པ་དང་མང་ཆེ་ད་ལྟ་དེ་སྔོན་མ་སློབ་སྦྱོང་བྱས་ཁོ་རང་ཚོ་གོ་སྐབས་མ་རག་སོང་ཙང་འོན་ཏེ་ཨ་ནི་དེ་སློབ་སྦྱོང་ཡོད་མེད་ཧ་དེ་འདྲ་ཨེ་འགྲོ་ཞེས་རེད། གཞོན་སྐྱེས་དེ་ཚོ་ཡང་ཕྲུ་གུ་ད་ལྟ་ལོ་ཆུང་ཆུང་ང་རང་ཚོ་འདྲ་བོ་དེ་ཚོ་ད་ལྟ་ཚང་མ་ཁ་ཤས་ཕྱི་རྒྱལ་ལ་ཡོད་རྒྱུ་དང་སློབ་སྦྱོང་བྱེད་མཁན་ཤ་སྟག་རེད་ཤག་ཚང་མ། འོན་ཏེ་གི་ཨ་ནི་མ་འོངས་པ་ལ་གཞིས་ཆགས་ནང་ལོགས་ག་རེ་ཡོད་རྒྱུ་འདྲ་བོ་ང་རང་ཚོ་དེ་ལ་ད་སྔོན་མ་སློབ་གྲྭ་ཞིག་རེད། ད་སློབ་གྲྭ་དེ་ཕྲུ་གུ་ཉུང་སོང་ཙང་སློབ་གྲྭ་ཞིག་གཞིས་ཆགས་ནང་ལོགས་ལ་སློབ་གྲྭ་ཞིག་ད་གྲྭ་པ་ད་དེ་ཚང་མ་མཉམ་དུ་མཉམ་སློབ་གྲྭ་ཞིག་རྒྱག་ཐུབ་ན་ཡག་པོ་བྱུང་ས་རེད་ཞུ། གཞིས་སྒར་འདི་བཞིན་ཕྱི་ལོ་1967་ལོར་ཀཿཐོག་དབོན་པོ་སྤྲུལ་སྐུ་མཆོག་ནས་གསར་འཛུགས་གནང་བ་དང་། དེ་ནས་ཕྱི་ལོ་1982་ལོར་བོད་མིའི་སྒྲིག་འཛུགས་ཀྱི་རྩིས་གཞིའི་ནང་དེ་ད་ལྟའི་ཆར་གཞིས་སྒར་ནང་ས་གནས་གཞིས་འགོ་ལས་ཁུངས་དང་བཟོ་ཚོགས། དེ་བཞིན་འཕྲོད་བསྟེན་སྨན་ཁང་། བྱེས་ཀྱི་ཀཿཐོག་མ་དགོན་གྱི་སྡེ་ཚན་ཁག་ཡོད་པ་རེད་འདུག། ཁམས་ཀཿཐོག་བོད་མིའི་གཞིས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཟླ་བ་སྔོན་མར་རྒྱ་ནག་ནང་ཕྱི་རྒྱལ་གསར་འགོད་པ་གསུམ་ཚུད་པའི་བོད་ཀྱི་རྗེས་དེ། སྤྱི་ཚེས་2་གཟའ་ཟླ་བར་རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གསར་འགོད་མཐུན་ཚོགས་ཀྱིས་བརྗོད་དོན་ལྟར་ན། རྒྱ་ནག་གཞུང་གིས་དེང་སྐབས་ཕྱི་རྒྱལ་གྱི་གསར་འགོད་པ་ཚོ་ལ་ཐོངས་མཆན་དེ་བི་ཟ་རྩིས་མེད་གཏོང་རྒྱུ་ཡིན་ལུགས་ཉེན་བརྡ་གཏོང་གི་ཡོད་པ་རེད། རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གསར་འགོད་མཐུན་ཚོགས་ཀྱི་ལོ་འཁོར་སྙན་ཐོ་དེའི་ནང་ད་ལོ་གསར་འགོད་པ་གཉིས་ལ་ཟླ་བ་1་རེ་མ་གཏོགས་ཐོངས་མཆན་སྤྲད་མེད་པ་དང་། པེ་ཅིན་གཞུང་གིས་ད་དུང་མུ་མཐུད་གསར་འགོད་པ་མང་པོ་ཞིག་ཕྱིར་འབུད་གཏོང་སྲིད་པའི་སེམས་ཁྲལ་བྱུང་ཡོད་སྐོར་མུ་མཐུད་དུ་བཀོད་འདུག། བོད་ནས་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་ཨ་ལགས་སྒྲ་སྙན་བཟོ་ཚོང་ཁང་གི་སྒྲ་སྙན་མངགས་ཉོ་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། གནས་ཚུལ་རྒྱས་པ་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་ངོ་སྤྲོད་གནང་གི་རེད། བཙན་བྱོལ་བོད་མིའི་ཆབ་སྲིད་དང་རིག་གཞུང་གི་ལྟེ་གནས་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་བོད་ཀྱི་སྒྲ་སྙན་བཟོ་ཚོང་བྱེད་མཁན་བོད་རིགས་མི་ཉུང་བ་ཞིག་ཡོད་པའི་ཁྲོད། ན་གཞོན་བསོད་ནམས་ཚེ་རིང་ལགས་ནས་གསར་བཙུགས་གནང་བའི་ཨ་ལགས་སྒྲ་སྙན་བཟོ་ཚོང་ཁང་གིས་བཟོས་པའི་སྒྲ་སྙན་དེ་བཞིན་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཙམ་མ་ཟད། བོད་ནས་མངགས་ཉོ་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་འདུག་ལ། ལྷག་པར་དུ་བསོད་ནམས་ཚེ་རིང་ལགས་ཀྱིས་བཟོས་པའི་སྒྲ་སྙན་གྱི་རྒྱུ་ཆ་ལ་བོད་མི་ཚོས་དགའ་མོས་གནང་གི་ཡོད་པ་ཁོང་གིས་འགྲེལ་བརྗོད་གནང་གསལ་ལ། བོད་ནང་ལ་ད་དམིགས་བསལ་ད་དང་པོ་མངགས་ཡ་དེ་ག་འདྲ་རེད་ལབ་ན། ཁོ་རང་གི་དང་པོ་ངའི་རོགས་པ་ཅིག་ཡོད་ད། ངའི་རོགས་པ་ལ་ད་ང་ཚོ་འདུག་སྐད་འཕྲིན་གྱི་འབྲེལ་བ་ཆགས་རོགས་སྒྲ་སྙན་འདུག་བཟོས་ཡོད་ཧ་གོ་དུས་ཙམ་པ། ཁོ་རང་ཕ་ནས་དགེ་རྒན་འདྲ་བོ་བྱས། ཨ་ནི་དང་པོ་ཉིད་ལ་དཔེ་ཅིག་བཏང་རོགས་བྱེད་ད་ལབ་ཟེར། ང་ཚོ་སྒྲ་སྙན་ད་དེ་ལ་དབྱིངས་ཡོད་མཁན་མང་པོ་ཞིག་ཡོད་ས། ཨ་མདོའི་ངོ་ཅོག་དེ། ཨ་ནི་ས་ཆ་ཏོག་ཁ་ཐུག་མིང་མ་འདོན་པ་བྱས། ཨ་ནི་ཁོ་རང་ལ་དཔེ་མཚོན་ཞིག་བཏང་དུས་ཙམ་པ་ལ། ཨ་ནི་ཁོ་རང་ལ་དང་ཤོས་ཁོ་རང་དཔེ་ཞིག་བཏང་དུས་ཙམ་ཁོ་རང་ད་དེ་ས་བློ་ལ་ཅ་ལག་དེ་འགྲོ་འདུག་བ། ཨ་ནི་དམིགས་བསལ་ག་རེ་དགའ་ཞིག་ལ་ད་སྒྲ་སྙན་གྱི་ཤིང་རྒྱུ་ཆ་དང་སྐད་དེ་ལ་དགའ་འདུག་བ། ཨ་ནི་ཁོ་རང་གི་དང་ཤོས་གཅིག་བཏང་ཚར་དུས་ཙམ་པ་ལ་དེའི་རྗེས་མ་དེ་ལ་སྒྲ་སྙན་ད་ཁྱོན་བསྡོམས་ནས་ཁོ་རང་ལ་ད་ལྟ་བར་དུ་སྒྲ་སྙན་35་མ་ཟིན་ཞིག་འདུག་སེ་བཏང་ཡོད་རེད། ཨ་ནི་དེ་མིན་ས་ཆ་གཞན་པའི་གཅིག་ལ་ག་འདྲས་སླེབས་སོང་ན། ཕ་ནས་ཚུར་སྒྲ་སྙན་ད་ཡིན་རྒྱུ་ཨ་མདོའི་ནང་ལོགས་རང་རེད་ད། ས་ཆ་གཞན་པའི་དེ་ནས་སྒྲ་སྙན་ད་ཁྱོན་བསྡོམས་15་ཞིག་འདུག་ཨོ་ད་ང་ལ་མངགས་ཉོ་བྱུང་སོང་། ཡང་སྒྲ་སྙན་ནི་ཤིང་ལས་བཟོས་པའི་བོད་ཀྱི་སྲོལ་རྒྱུན་གྱི་རོལ་ཆ་ཞིག་ཡིན་ཞིང་། དེའི་སྒྲོམ་གཞི་ནི་གསོམ་སྡོང་ངམ་ཙན་དན། ཡང་ན་སྟར་ཀའི་ཤིང་སོགས་མཁྲེགས་ཤིང་གིས་བཟོ་སྲོལ་ཡོད་འདུག། འོན་ཀྱང་སྐབས་རེ་རྒྱ་གར་ནང་ཤིང་གི་རིགས་ཉོ་ཚོང་བྱེད་པར་ཁྲིམས་ཐོག་ནས་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པར་བརྟེན། བསོད་ནམས་ཚེ་རིང་ལགས་ཀྱིས་རྒྱ་གར་དང་རྒྱ་ནག་ནང་དུ་དར་སྲོལ་ཡོད་པའི་སེ་བའི་ཤིང་གི་སྒྲ་སྙན་བཟོ་གི་ཡོད་འདུག་ལ། ཤིང་དེ་ལ་རོལ་ཆའི་སྒྲ་ཡི་ཐོག་ནས་དམིགས་བསལ་གྱི་ཁྱད་ཆོས་ལྡན་ཞིང་། སེ་བའི་ཤིང་དེ་བཞིན་རྒྱ་གར་ནང་ལས་སླ་པོའི་ངང་ཉོ་ཐུབ་ཀྱི་ཡོད་པ་རེད་འདུག། ད་ད་ལྟ་ང་རས་ག་རེ་བེད་སྤྱོད་བྱེད་རེད་ན། ང་ཚོ་ད་ལྟ་ཨིན་ཇིའི་ཐོག་ནས་རོ་སི་ཝུཌ་ལབ་རེད་བ། ད་བོད་སྐད་ཐོག་ནས་ང་ཚོ་སོབ་ཤིང་ལབ་རེད། སོབ་ཤིང་ཡ་སེ་བའི་ཤིང་ལབ་རེད་ད། སེ་བའི་ཤིང་དང་སོབ་ཤིང་ལ་ད་ང་རས་ནོར་མེད་ན་ད་དེ་འདྲའི་འགྲོ་གི་རེད། དེའི་དེ་ག་ཅིག་རྒྱ་ནག་ངོས་ཕྱོགས་ལ་དར་སོ་ཆེན་པོ་ཞིག་འདུག། རྒྱ་ནག་ངོས་ལ་དམིགས་བསལ་ད་ཁོ་རང་ཚོའི་རོལ་ཆ་ག་རེ་ཡིན་ནའི། ཡ་མདུན་ཡིན་ནའི་རེད། རྒྱབ་ཡིན་ནའི་རེད། ཆ་ཚང་ལ་ད་ཁོ་ཚོས་ད་ལྟ་སོབ་ཤིང་དེ་བེད་སྤྱོད་བྱེད་ཀྱི། ད་རྒྱ་མིའི་ཐོག་ནས་ཧའོ་མུ་ལབ་འདུག། དེ་བེད་སྤྱོད་དེ་རིན་ཐང་ཆེན་པོ་ཞིག་རེད་ཤག། ཨ་ནི་དམིགས་བསལ་ད་ཁོ་རང་དང་དོད་ལས་ཅིག་ག་རེ་བྱས་ན། ཤིང་འདི་ལ་རྒྱུ་ཆ་ག་རེ་ཡོད་ན་སྤྲོ་མཁྲེགས་པོ་ཡོད་ཡ་བྱས། རྒྱུན་རིང་པོ་འདང་ཡ་བྱས། ད་ཤིང་འདི་ལ་འབུ་ལས་སླ་པོ་རྒྱག་གི་མ་རེད། འབུ་ལས་སླ་པོ་མ་རྒྱག་པ་བྱས་ར། ཨ་ནི་དེའི་རོལ་ཆའི་ནང་ལ་ད་ཤིང་ཁོ་རང་ལ་ཡང་ཁྱད་ཆོས་ཁྱད་ཐོག་ལ་སྒྲ་ཡི་ཐོག་ལ་ཁྱད་ཆོས་ལོགས་ཀ་ཡོད་རེད་ད། བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡིན། དཀར་མཛེས་བོད་རིགས་རང་སྐྱོང་ཁུལ་དུ་ཏོག་དབྱིབས་གསར་པ་གི་གློ་ཚད་ཙམ་གྱི་ནད་པ་ཁྱོན་བསྡོམས་78ཙམ་ཡོད་པ་ནང་ནས་སྤྱི་ཚེས་3པ་གི་ཚེས་1ཉིན་གྱི་བར་དུ་ནད་པ་47དྲག་ནས་སྨན་ཁང་ནས་ཕྱིར་ཐོན་ཡོད་པ་རྒྱ་ནག་གཞུང་འབྲེལ་གསར་ཁང་ཁག་གིས་གནས་ཚུལ་བཀོད་འདུག། གནས་ཚུལ་གསར་པ་གི་ནང་དཀར་མཛེས་ཁུལ་ནང་ནད་པ་78ཡོད་པའི་ཁྲོད་ནས་རྟའུ་རྫོང་ལ་ནད་པ་73དང་དར་རྩེ་མདོ་རུ་གཉིས། གསེར་རྟ་རྫོང་དུ་གཉིས། འདབ་པ་རྫོང་དུ་གཅིག་བཅས་ཡིན་པ་བཀོད་པ་རེད། འདས་པའི་ཕྱི་ཟླ་2པ་གི་ནང་རྟའུ་རྫོང་ནང་ལ་ཏོག་དབྱིབས་གསར་པ་གི་གློ་ཚད་འགོག་མཁན་ནད་པ་མང་པོ་ཐོན་ཡོད་ནའང་སྤྱི་ཚེས་21ནས་འདས་པའི་ཉིན་གསུམ་བསྟུད་མར་ལ་ནད་པ་གསར་པ་ཐོན་མེད་པ་བཀོད་འདུག། སྤྱི་ཟླ་3པ་གི་ཚེས་2གཟའ་ཟླ་བ་བར་ཏོག་དབྱིབས་གསར་པ་གི་གློ་ཚད་ནད་དུག་དེ་རྒྱ་ནག་དང་ཡི་རན། ཨ་མི་རི་ཀ་བཅས་པའི་རྒྱལ་ཁབ་ཁག་ནང་སྲོག་སྐྱོན་ཙམ་གྱི་ནད་པ་མང་དུ་ཕྱིན་པའི་དབང་གིས་ད་ཆ་འཛམ་གླིང་ཁྱོན་ཡོངས་ཐོག་ནད་པ་མི་གྲངས་3000ལྷག་གི་ཚེ་སྲོག་ཤོར་བའི་གནས་ཚུལ་བྱུང་ཡོད་པ་རེད། ནད་དུག་དེ་ཐོག་མར་རྒྱ་ནག་ནས་ཁྱབ་ཀྱི་རྗེས་ད་ཆ་ནད་དུག་དེ་འགོག་མཁན་མི་གྲངས་89000ལྷག་སླེབས་པ་དང་དེའང་ད་ཆ་རྒྱལ་ཁབ་60ལྷག་གི་ནང་ཁྱབ་གདལ་དུ་ཕྱིན་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ནད་ཡམས་དེ་འཛམ་གླིང་ཐོག་ཁྱབ་གདལ་འགྲོ་རྒྱུའི་ཉེན་ཚབས་དེ་རིམ་པ་ཆེས་མཐོ་ཤོས་སུ་གཏན་འབེབས་བྱུང་འདུག་པ་མ་ཟད། ནད་ཡམས་དེ་འཛམ་གླིང་ཐོག་ཤུགས་ཆེ་ཁྱབ་ཀྱི་ཉེན་ཁ་ལ་འཛམ་གླིང་གི་རྒྱལ་ཁབ་ཁག་གིས་དགོས་ངེས་ཅན་གྱི་དབུགས་གཏོང་བྱེད་པའི་འཕྲུལ་ཆས་འདང་ངེས་གསོག་འཇོག་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། མེ་ལོང་གི་ལེ་ཚན་ནང་རྒྱ་གར་བྱང་ཤར་ཀ་ལོན་སྦུག་ནང་བོད་ས་མ་ཤོར་གོང་ནས་ལོ་རྒྱུས་རང་བཞིན་ལྡན་པའི་བོད་ཡིག་གི་གསར་འགྱུར་ཚགས་པར་ཐོག་མར་འགྲེམས་སྤེལ་གནང་མཁན་མེ་ལོང་པར་ཁང་ད་ཆ་སྒོ་བྱང་དང་ཁང་ཤག་ཙམ་ལས་ལྷག་མེད་པ་རེད་འདུག། གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་འདིའི་སྐོར་ངོ་སྤྲོད་གནང་གི་རེད། རྒྱ་གར་བྱང་ཤར་ཀ་ལོན་སྦུག་དེ་བཞིན་བོད་ས་མ་ཤོར་གོང་ནས་རྒྱ་གར་དང་བོད་བར་གྱི་ཚོང་འབྲེལ་བྱེད་སའི་ལྟེ་གནས་གལ་ཆེ་ཞིག་དང་ལྷག་པར་དུ་ས་གནས་དེའི་ནང་བོད་ཀྱི་ལོ་རྒྱུས་དོན་སྙིང་ལྡན་པའི་ས་ཆ་དང་གནས་ཚུལ་མང་པོ་བྱུང་ཡོད་པ་དེའི་ནང་ནས་གཅིག་ནི། ཕྱི་ལོ་1925ལོར་ཧི་མ་ལ་ཡའི་རི་རྒྱུད་ཁུ་ནུ་ནས་ཡིན་པའི་རྒན་རྡོ་རྗེ་མཐར་ཕྱིན་ལགས་དམ་པས་གསར་འཛུགས་གནང་པའི་བོད་ཡིག་གི་གསར་འགྱུར་ཚགས་པར་ཐོག་མ་འགྲེམས་སྤེལ་གནང་མཁན་དང་དར་ཁྱབ་ཆེ་ཤོས་ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་ཞེས་པ་དེ་ཡིན་པ་རེད། གསར་འགྱུར་མེ་ལོང་དེའི་ནང་རྒྱ་གར། བོད། རྒྱ་ནག་དང་ཀ་ལོན་སྦུག་ས་གནས་བཅས་ཀྱི་གནས་ཚུལ་སོགས་འཁོད་པས་སྐབས་དེ་དུས་ཁོང་གི་གསར་ཤོག་ལ་བོད་ནང་དགའ་མོས་ཆེན་པོ་གནང་བཞིན་ལྷག་པར་དུ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་མཆོག་ནས་ཀྱང་ཁོང་གི་གསར་འགྱུར་པར་སྐྲུན་དང་འགྲེམས་སྤེལ་གྱི་ལས་དོན་ལ་རྒྱབ་སྐྱོར་དང་ཐུགས་ཁུར་ཆེན་པོ་གནང་ཡོད་པ་རེད་འདུག། རྒྱལ་བ་སྐུ་ཕྲེང་13པ་རང་གི་དམ་ཕྲུག་བསྐྱོན་གནང་བའི་ཁོ་རང་ལ་ད་འདི་འདྲའི་རྒྱལ་བ་སྐུ་ཕྲེང་13པའི་དུ་ད་བོད་ཀྱི་ད་འདི་འདྲའི་ག་ཚོད་རེད། བླ་མ་མི་ཆེན་ད་ག་ཚོད་རེད། འདི་འདྲའི་སྐུ་དྲག་ཁག་ད་འདི་འདྲའི་འདིའི་སྐབས་ཀྱི་འདི་འདྲའི་གི་འདི་ཡོད་པའི་ཁོ་རང་རང་ལ་ཅིག་ག་ཚོད་རེད། ཕྱག་བྲིས་གནང་བཞག་འཇོག་གི་དེབ་ཨ་ནི་བོད་གཞུང་རང་གི་བཀའ་ཤག་གི་ཐོག་ནས་ཨ་ནི་ཅིག་ག་ཚོད་རེད། ཁོ་རང་ལ་ཞལ་འདེབས་ད་འདི་ཡར་རྒྱས་བཏང་ཡག་དོན་དག་ལ་ཞལ་འདེབས་ཕུལ་བཞག་པའི་འདི་འདྲའི་དེབ་རང་བྱས་དེབ་ཟེར་དགོས་རེད། ད་ཁོ་རང་རང་གི་དེབ་ཅིག་འདི་བཟོས་གནང་བཞག་དཀར་ཆག་བྱས་ནས། རྡོ་རྗེ་མཐར་ཕྱིན་ལགས་དམ་པ་ཁོང་ནི་ཡེ་ཤུའི་ཆོས་པ་དང་ཆོས་ལུགས་སྤེལ་མཁན་ཞིག་ཡིན་མིན་ལ་མ་ལྟོས་པར་ཁོང་ནས་བོད་མི་རིགས་ལ་ཕན་པའི་ལས་དོན་སྣ་མང་ཞིག་སྤེལ་ཡོད་པ་མ་ཟད། ཕྱི་ལོ་1959ལོར་བོད་ས་ཤོར་བའི་རྗེས་ཀ་ལོན་སྦུག་ཁུལ་གྱི་བོད་མི་སྐྱབས་བཅོལ་བ་མང་པོ་ཞིག་ལ་ཡེ་ཤུའི་རོགས་ཚོགས་བརྒྱུད་ཤེས་ཡོན། འཕྲོད་བསྟེན་དང་འཚོ་བ་སྐྱེལ་རྒྱུར་གང་ཅིའི་ཐོག་ནས་རོགས་རམ་རྒྱ་ཆེ་གནང་ཡོད་པ་རེད་འདུག། So whatever money he did make, he used to, you know, divert those funds, helping the mostly the outpouring of the people that they came out of Tibet. ཁོང་གིས་གསུང་ཡག་ལ་མེ་ལོང་གསར་ཁང་ནས་དངུལ་ག་ཚོད་བྱུང་པ་དེ་ཡེ་ཤུའི་རོགས་ཚོགས་བརྒྱུད་སྐབས་དེ་དུས་ཀ་ལོན་སྦུག་ཁུལ་དུ་བོད་ནས་ཕེབས་པའི་བོད་མི་སྐྱབས་བཅོལ་བ་ཚོའི་ཕྲུ་གུའི་ཤེས་ཡོན་དང་འཕྲོད་བསྟེན། དེ་བཞིན་འཚོ་བའི་ཆེད་དུ་རོགས་པ་རྒྱ་ཆེ་གནང་ཡོད་པ་རེད། རྡོ་རྗེ་མཐར་ཕྱིན་ལགས་ཁོང་སྐུ་ན་གཞོན་དུས་ནས་རང་མི་རིགས་ཀྱི་སྐད་ཡིག་བོད་ཡིག་ཐོག་གསར་འགྱུར་པར་ཁང་ཞིག་འཛུགས་རྒྱུའི་འདུན་པ་ཆེན་པོ་ཡོད་པ་དང་། དེའི་ཆེད་དུ་ཁོང་ནས་སྐུ་ལས་འཛེམ་མེད་བསྐྱོན་ནས་དང་པོ་ཐོག་མར་རྡོ་པར་དང་ཤིང་པར་གྱི་ལམ་ནས་ཚགས་པར་པར་སྐྲུན་གནང་ནས་ཕྱིས་སུ་འདྲ་བཤུས་འཕྲུལ་འཁོར་སོགས་བེད་སྤྱོད་གནང་ཡོད་པ་རེད་འདུག། ཁོང་གིས་མེ་ལོང་པར་ཁང་གསར་འཛུགས་གནང་ནས་ད་ཆ་ལོ་100འཁོར་ལ་ཉེ་བ་དང་། ཕྱི་ལོ་1963ཡས་མས་ནས་མེ་ལོང་པར་ཁང་དུ་གསར་འགྱུར་པར་སྐྲུན་གྱི་ལས་དོན་མུ་མཐུད་ནས་གནང་མ་ཐུབ་པའི་ཕྱི་ནང་གི་རྒྱུ་རྐྱེན་མང་པོ་ཞིག་ཡོད་པ་ཁག་ཅིག་གིས་ རྒྱ་གར་བྱང་ཤར་རྡོ་རྗེ་གླིང་ཁུལ་དུ་བོད་མིའི་རང་དབང་ཚགས་པར་ཞེས་པའི་གསར་འགྱུར་པར་ཁང་གསར་འཛུགས་གནང་པ་དེ་ནི་ཕྱིའི་རྒྱུ་རྐྱེན་གཙོ་བོ་ཞིག་ཡིན་པ་བརྗོད་ཀྱི་ཡོད་པ་དང་། ཡང་ཁོང་གི་ཚ་བོ་ཌེ་ནི་ཨེལ་མཐར་ཕྱིན་ལགས་ཀྱིས་གསུངས་དོན་ལྟར་ན། དཔལ་འབྱོར་གྱི་དཀའ་ངལ་དང་སྐབས་དེ་དུས་ཁོང་གི་དགུང་ལོའི་བབ་དང་སྐུ་གཟུགས་ཀྱི་གནས་སྟངས་ཞན་པོ་ཡོད་པ་མ་ཟད། ཁོང་གི་པཱ་ལགས་དམ་པའམ་རྡོ་རྗེ་མཐར་ཕྱིན་ལགས་ཀྱི་བུ་ཤེས་རབ་རྒྱ་མཚོ་མཐར་ཕྱིན་ལགས་དམ་པ་ཁོང་ནི་ཡེ་ཤུའི་ཆོས་ལུགས་ཁྱབ་སྤེལ་གནང་མཁན་ཞིག་ཡིན་དུས། མེ་ལོང་པར་ཁང་གི་ལས་དོན་ཐོག་དུས་ཚོད་དེ་ཙམ་གཏོང་མ་ཐུབ་པ་སོགས་ནི་རྒྱུ་རྐྱེན་གཙོ་བོ་ཞིག་ཡིན་པ་གསུང་གི་འདུག་རྡོ་རྗེ་མཐར་ཕྱིན་ལགས་ཕྱི་ལོ་1890ཐམ་པའི་ལོར་རྒྱ་གར་གྱི་ཧི་མ་ཅལ་མངའ་སྡེའི་ཁོངས་གཏོགས་སྤུ་ཞེས་པའི་གྲོང་སྡེ་ཞིག་ཏུ་སྐྱེས་པ་ཞིག་དང་། ཁོང་ཆུང་དུས་ཡེ་ཤུའི་ཆོས་ལུགས་ཀྱི་ཚོགས་པ་ཞིག་ལ་བརྟེན་ནས་སྐད་རིགས་སྣ་མང་ཐོག་སློབ་སྦྱོང་གནང་ཡོད་པ་དང་། ཁོང་ཡེ་ཤུའི་ཆོས་སྤེལ་གནང་མཁན་ཞིག་ཡིན་ན་ཡང་། བོད་མི་རིགས་ལ་བརྩེ་སེམས་དང་སེམས་ཐག་ཉེ་པོ་ཡོད་མཁན་གྱི་མི་སྣ་ཞིག་ཡིན་པ་མ་ཟད། བོད་ཀྱི་ཤེས་རིག་ལ་ཐུགས་ཁུར་ཆེ་བཞེས་གནང་མཁན་ཞིག་ཡིན་དུས། ད་ལྟ་ཀ་བློན་སྦུག་ནང་ཁོང་མཇལ་མྱོང་མཁན་དང་ཁོང་གི་ཚགས་པར་ཀློག་མྱོང་མཁན་ཚོས་སྐབས་དེ་དུས་ཚང་མས་ཁོང་གི་ཚགས་པར་ལ་དགའ་མོས་ཆེན་པོ་དང་། ད་ཆ་ཀ་བློན་སྦུག་ནང་ཁོང་གི་མེ་ལོང་པར་ཁང་ཉམས་རྒུད་ཕྱིན་པར་བློ་ཕམ་ཆེན་པོ་གནང་གི་འདུག་ད་འདི་བློ་ཕམ་ཆེན་པོ་ཞེ་པོ་ཅིག་རེད། མཐར་ཕྱིན་པ་པོ་ལགས་ཁོ་རང་ཞལ་བཞུགས་པའི་སྐབས་ལ། ཨེ་ནི་ཚགས་ཤོག་ཙམ་མ་ཟད་བོད་ཀྱི་ཕྱག་དཔེ་དང་གང་ག་པར་སྐྱོན་ས་ཡོད་རེད། དེ་དུས་ད་ལྟ་ནང་བཞིན་སྟབས་བདེ་བ་ཡོད་མ་རེད། ལྕགས་ཧྲུག་སྒྲིག་དགོས་རེད། ཡི་གེ་དེ་ལྕགས་ཧྲུག་བསྒྲིགས་ནས་ང་ཚོའི་འདི་ནས་སྤུ་གུ་ཁ་ཤས་ཊེ་ནིང་བཏང་ནས་རོགས་ལ་བཏང་རོགས་བྱས་དེ་ཕྱིན་ནས་ཁོ་རང་གི་ཚིག་མཛོད་ཅིག་བསྒྲིགས་གནང་གི་ཡོད་རེད། མཐར་ཕྱིན་པ་པོ་ལགས་ཚགས་པར་ཟེར་དུས་དེ་ནས་དཔེ་མི་སྲིད་པའི་ལན་ང་ཚོ་འདི་སྐབས་དེ་ལས་ནི་ང་རང་ཚོ་བོད་ནས་ཚུར་ཕེབས་ནས་ང་ཚོ་བོད་ཀྱི་ད་ལྟ་ད་ཚགས་པར་དེ་བཏོན་གནང་ཡོད་འགྲོ་མེད་འགྲོ། དེ་དུས་མཐར་ཕྱིན་པ་པོ་ལགས་ཀྱི་ཚགས་པར་དེ་མང་ཆེ་བོད་ཀྱི་ཚགས་པར་ཟེར་འདི་འདྲ་བྱས་ནས་སྡུག་ཤུགས་ཆེན་པོ་ལ་རེད། རྡོ་རྗེ་མཐར་ཕྱིན་ལགས་ཕྱི་ལོ་1976ལོར་སྐུ་གྲོངས་པའི་རྗེས། ད་ཆ་ཁོང་གི་མི་ཚེའི་ལོ་རྒྱུས་དང་ཁོང་གི་གསར་ཁང་ནས་པར་སྐྲུན་ཞུས་པའི་གསར་ཤོག་གནས་འཕྲིན། དུས་དེབ་དང་ཡིག་ཆ་སོགས་ལ་ཕྱི་རྒྱལ་དང་བོད་པའི་མཁས་དབང་མང་པོས་ཉམས་ཞིབ་དང་དོ་སྣང་གནང་མཁན་ཇེ་མང་དུ་ཡོང་གི་ཡོད་པ་རེད། རྒྱ་གར་བྱང་ཤར་ཀ་བློན་སྦུག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོ། དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལས་རིམ་ནང་མཇལ་ཡོང་།